These are the first words of our Constitution, the very idea of America. They inspired the opening words of the UN Charter. I made the preservation of democracy the central cause of my presidency. This summer, I faced a decision whether to seek a second term as president. It was a difficult decision. Being president has been the honor of my life. There's so much more I want to get done. As much as I love the job, I love my country more. I decided after 50 years of public service, it's time for a new generation of leadership to take my nation forward. My fellow leaders, let us never forget, some things are more important than staying in power. It's your people. It's your people that matter the most. Never forget, we are here to serve the people, potential of their people, to breathe free, to think freely, to innovate, to educate, to live and love openly without fear. That's the soul of democracy. It does not belong to any one country. འཛམ་གླིང་ས་ཕྱོགས་ག་སར་བཞུགས་པའི་གཞིས་ལུས་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་དུས་གསུམ་བདེ་ལེགས་ཅིག་མ་གཏོགས་ཞུ་ཡས་གང་ཡང་མི་འདུག་ད་རྣམ་པ་ཚོ་ད་ལྟ་དེ་གསན་སོང་ཨ། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཚོགས་དུས། ཨ་ནི་ད་རིང་རྒྱས་པ་འདི་ཁ་སང་འགོ་བཙུགས་རེད་བ། ཨ་ནི་ཇོ་བྷའི་ཌེན་ད་མཐའ་མ་འདི་ཆགས་བསྡད་ཀྱི་ཡོད་རེད། ཡུ་ནའི་ཊེཌ་ནེ་ཤན་གྱི་ཚོགས་འདུ་དེ་ལ་ཡ་ཨ་རི་གི་སྲིད་འཛིན་བྱས་བྱས། གནད་འགག་ཅིག་ག་རེ་གསུངས་སོང་ལབ་པ་ཡིན་ན། དེའི་གི་ནང་ལ། ད་ང་འདི་ནས་ནི་བཞག་ཡས་འདི་སྤྱི་བཏང་གི་བློ་ཕམ་འདྲ་བོ་ད་འདུག་བྱེད་ཡ་མང་པོ་ལྷག་ཡོད། ཡིན་ནའི་ད་དུས་ཚོད་འདི་འདྲ་སླེབས་ཤག་གོ་སྐབས་འདི་མི་རིགས་གཞོན་པ་ལ་སྤྲད་དགོས་འདུག་འདི་གནད་འགག་ཆགས་འདུག་ཅེས་བྱས་གནད་འགག་གཅིག་འདི་རེད། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡ་ཨ་ནི་སྤྱི་ཡོངས་ཀྱི་རྡོག་རྡོག་འདི་ཨ་ནི་ཨ་རི་གི་ད་ལས་བསྡོམས་ཅིག་སྐྱོར་ཡོང་དུས་སྒང་ལ་འཛམ་བུ་གླིང་གི་ནང་ལ་ལྟོགས་པ་ཤི་མཁན། ལྟོགས་རིའི་ཐད་ནས་ཤི་མཁན། དམག་འཁྲུག་གི་ཐོག་ནས་རྒྱལ་ཁབ་ཚང་མ་ཨ་ནི་ཚ་ར་ཚུ་ར་བཟོས་ནས་མི་ག་ཚད་དཀའ་ངལ་འཕྲད་དུ་རྒྱལ་ཁབ་མང་པོ་ཅིག་ལ་དཀའ་ངལ་འཕྲད་རྒྱུ། ཟ་ཡ་འཐུང་ཡ་མེད་རྒྱུ་གི་རྒྱལ་ཁབ་ལྷག་རྒྱུ་འདི་འདྲའི་དཀའ་ངལ་ཡོད་རྒྱུ། འདི་ཚོ་ཚང་མ་བགྲངས་ཡོང་དུས་སྒང་ལ་རྐྱེན་འདི་ག་ནས་སླེབས་རེད་ལབ་ནས་ཞུ་བ་ཡིན་ན། ཁོ་རང་གིས་གསུང་གི་འདུག་བ། འདི་ཚང་མ་མཁྲེགས་འཛིན། ཨ་ནི་པ་ཝར། ག་ལབ་རེད་ད། མཐོ་གོ་ས་གི་ཨ་ནི་པ་ཝར་འདི་ལབ་རེད་ད། དེ་འདྲས་ཀྱི་ལོག་པ་བེད་སྤྱོད་བཏང་ནས་ཨ་ནི་ཆགས་བསྡད་རྒྱུ་ཅིག་ཆགས་བསྡད་ཡོད་རེད། ད་འཛམ་བུ་གླིང་འདི་གཉིད་སད་དགོས་རེད། ང་ཚོ་ཚང་མ་མཉམ་རུབ་བྱེད་དགོས་རེད། ཨ་ནི་ཨི་ཟི་རེལ་དང་ད་ལྟ་འདི་གྷ་ཛ་གི་རྙོག་དྲ་འདི་ཚོ་སྒང་ལ་མཚམས་འཇོག་བྱེད་ཡ་རེད། འདི་གཅིག་བཤད་ཀྱི་འདུག་གལ་སྲིད་ཡུཀ་རེན་འདི་ལ་ཡ་ང་ཚོས་ཀྱི་རོགས་པ་མ་བྱས་པ་ཡིན་ན་རྒྱལ་ཁབ་འདི་ད་རིང་འདི་རྒྱལ་ཁབ་མེད་པ་ཆགས་ཀྱི་ཡོད་རེད། ཨ་ནི་མགྱོགས་པོ་ཅིག་ད་ག་ད་ད་ལྟ་ཡག་ག་ཅིག་ལ་ཡ་སྟབས་ལེགས་པ་ཅིག་ལ་ད་ལྟ་ཡུཀ་རེན་འདི་རང་བཙན་ཅིག་ཆགས་བསྡད་ཡོད་རེད། འདི་བཤད་ཀྱི་འདུག་ད་འདི་ནས་ནི་གང་མགྱོགས་མགྱོགས་ཅིག་ཨ་ནི་ཡུཀ་རེན་འདི་ཡ་ནེ་ཊོ་ནང་ལ་ཨ་ནི་འཛུལ་ཞུགས་བྱེད་ཡས་ཀྱི་གང་མགྱོགས་མགྱོགས་ཅིག་ང་རང་ཚོ་གི་རེ་བ་དང་སྨོན་འདུན་ཞུ་གི་ཡིན་ཞེས་བྱས། འབད་བརྩོན་བྱེད་ཀྱི་ཡིན་ཞེས་བྱས་འདི་ཞུ་འདུག་ད་འཛམ་བུ་གླིང་འདི་ཨ་ནི་འཕྲུལ་ཆས་ཀྱི་ཨ་ནི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། Artificial Intelligence སྒང་ལ། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་སྤྱི་ཡོངས་ཀྱི་ད་ག་རང་བཤད་ཀྱི་ཡོད་རེད། གང་ཅིའི་ཐོག་ནས་འགྱུར་བ་ཆེན་པོ་ཅིག་ཐེབས་ཡོད་རེད། རེད་བ། ད་ང་རང་ཚོ་གི་ཕྱར་གྲུ་མཉམ་འདེགས་བྱེད་ཡས་ཀྱི་ནུས་པ་མཉམ་སྤུངས་མ་བྱས་པ་ཡིན་ན། སོ་སོ་ནང་ལ་བསྡད་ནས་ཨ་ནི་ད་འཕྲུལ་ཆས་ཀྱིས་མི་གནོད་སྐྱེལ་ཐུབ་ཀྱི་ཡོད་རེད། མི་ཡོང་མ་དགོས་ཐོག་ནས་མི་དང་མི་ཡོང་མ་དགོས་ཐོག་ནས་གནོད་སྐྱེལ་ནས་མེད་པ་བཟོ་ཐུབ་ཀྱི་ཡོད་རེད། དེ་འདྲ་ལ་བལྟས་ནས་ད་ང་རང་ཚོ་ཚང་མ་གཅིག་ལ་གཅིག་བལྟས་ནས་ཆགས་བསྡད་རྒྱུ་ཅིག་ཆགས་ཡོད་དུས་སྒང་ལ། ད་ང་ཚོ་ད་ལྟ་འདི་ལ་ཡ་རྡོག་རྩ་གཅིག་སྒྲིལ་བྱེད་དགོས་འདུག་རྒྱལ་ཁབ་ཚང་མ་ད་གཅིག་སྒྲིལ་སྒང་ལ་ནུས་པ་བཏོན་དགོས་འདུག་ཅེས་བྱས་འདི་བཤད་ཀྱི་འདུག་དེ་ཚོ་དཔེ་མ་སྲིད་ཀྱི་གཏིང་ཟབ་པོ་རེད་བ། བསམ་བློ་བཏང་ན་ང་ཚོ་མ་འོངས་པ་སྐད་ཆ་བཤད་ཀྱི་ཡོད་རེད། ད་དེ་ཚོ་ད་ང་ཚོ་མ་འོངས་པ་ད་ཕར་བཞག་ཞུ་དགོས། ང་རང་ཚོ་ནང་ལོགས་གཏོར་གྱི་ཡོད་རེད་ད། ནང་ལོགས་གཏོར་གྱི་ཡོད་རེད། ད་ཕར་ཕྱོགས་ཀྱི་རྩ་དོན་གླིང་ཟེར་དང་གཞི་རིམ་མི་མང་། འོ་ད་འདི་ཚོ་ཁག་འདི་ཚོ་ད་གཅིག་རེད་བ། ཡིན་ཡ། ད་འདི་ཚོའི་གི་གང་ཟག་ལ་ཡ་ཨ་ནི་འདིར་བྱས་ཨ་ནི་ཆོལ་ཁ་ཆོས་ལུགས་སྒང་ལ་སླེབས། དེ་ནས་ཕར་ལ་ཡ་ཨ་ནི་དར་ནག་ཞེས་བྱས་ང་ཚོའི་གི་ད་ཕར་ཕྱོགས་དང་ཚུར་ཕྱོགས་གཉིས་ཀ་གི་ཨ་ནི་མིང་འདི་རྒྱལ་བ་རིན་པོ་ཆེ་གི་ད་ཞེ་ས་མ་ཞུ་བ་ནས་མིང་འདི་ཁྱི་བྱེད་རོགས། རྒྱལ་བ་རིན་པོ་ཆེ་བྱེད་དོ། ད་རྒྱལ་བ་རིན་པོ་ཆེ་བྱེད་བྱེད་ཨ་ནི་ཁ་ཡར་ས་འདི་རྒྱལ་བ་རིན་པོ་ཆེ་བྱེད། ཨ་ནི་ལས་ཀ་བྱེད་ས་འདི་རྒྱབ་ལོགས་ནས་བྱེད་ཡས་འདི་དེ་ནི་ཕྱོགས་གཏོགས་ག་འདྲས་ཅིག་ནས་ཀྱི་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད་བ། ད་དཔེར་ན་ཆ་བཞག་ན། ཚུར་ཕྱོགས་ཀྱི་ག་ལ་དགོས་རེད། འོ་འདི་ཚོ་དོལ་རྒྱལ་བསྟེན་མཁན་རེད་ད། ཉམས་པ་སླར་གསོ་ཚང་མ་དོལ་རྒྱལ་བསྟེན་མཁན་དང་རྒྱལ་བ་རིན་པོ་ཆེ་ཁ་བཏང་མཁན་དང་གཞུང་ཁ་བཏང་མཁན་རེད་ལབ་དགོས། ད་ཕར་ཕྱོགས་ཀྱི་ད་ག་རང་ལབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཡ་ཁ་བཏང་མཁན་གཞུང་གཏོར་མཁན། འོ་དགྲ་དགའ་གཉེན་སྡུག་བཟོ་མཁན་བྱེད་ཀྱི་ཡོད་རེད་བ། ད་འདི་ག་བ་སླེབས་ཀྱི་རེད། སླེབས་ས་ཅི་ཡོད་མ་རེད། ད་ང་རང་ཚོ་དབྱེ་འབྱེད་ག་རེ་བྱེད་དགོས་རེད་ལབ་ན། ཉམས་པ་སླར་གསོ་གཞི་རིམ་མི་མང་མི་མང་དཀྱུས་མ་དེ་ཁག་ཡོད་མ་རེད། ཁོང་ཚོ་མགོ་ཚོས་ཀྱི་ཡོད་མ་རེད། མགོ་ཚོས་མཁན་ཅིག་གིས་བེད་སྤྱོད་ཏག་ཏག་བཏང་གི་ཡོད་རེད། དཔེར་ན་ངས་ཆ་བཞག་ང་ཚོ་སྔོན་མ་གཅིག་གིས་གཅིག་གསོལ་བ་གསོལ་བ་རེད་ཅེས་བྱས། ཉམས་པ་སླར་གསོ་གསོལ་བ་མང་པོ་ཡོད་རེད། དོལ་རྒྱལ་བསྟེན་མཁན་རེད་ལབ་ན་ཕར་ཕྱོགས་ལ་ད་ག་རང་ལབ་དགོས་རེད། གསོལ་བ་མང་པོ་ཡོད་རེད། གསོལ་བ་ཚང་མ་ཡོད་རེད། མདོ་དབུས་ཁམས་གསུམ་ནས་ཐོན་ཡོད་རེད། རོ། ཨ་རི་ནས་ཐོན། སུའི་ཌེན་ནས་ཐོན། འདི་ཚང་མ་སུ་རེད། རོ། མདོ་དབུས་ཁམས་གསུམ་རེད་དོ། ད་ད་ལྟ་ཉེ་ཆར་རྒྱལ་བ་རིན་པོ་ཆེ་ལ་ཨ་ནི་དངོས་གནས་ཁོ་རང་ཚབས་ཆེན་པོ་འདི་འདྲས་བཤད་དེ་གཅིག་བྱས། འདིའི་ནང་ནས་གལ་ཆེ་ཤོས་འདི་ག་རེ་གསུང་གི་ཡོད་རེད་ལབ་ན། ཆོས་དང་སྲིད་གཉིས་དབྱེ་བ་བཅད་དགོས་འདུག་བྱས་བྱས། སྲིད་ཀྱི་ཆོས་ཀྱིས་ང་ཚོ་ཕུང་སོང་ཏག་ཏག་བཟོས་སོང་བྱས་བྱས། སྔོན་མ་འདས་པའི་གི་ལོ་རྒྱུས་འདི་ལོགས་ཀ་རེད། བོད་ནང་ཡོད་རྒྱུ། ད་ལྟའི་ང་ཚོའི་གི་སྐྱབས་བཅོལ་གྱི་གནས་སྟངས་འདི་ཆོས་དང་སྲིད་གཉིས་འདི་ཟུང་འབྲེལ་མེད་པ་ཡིན་ན། ང་ཚོ་རྒྱ་གར་ལ་སླེབས་དུས་ག་ལ་ཕུ་རུ་ཅིག་ཡོད་མ་རེད་ཁ་ལ་ཡ་རོ། ཟ་ཡ་ཕར་བཞག་ཞུ་རོ། རེད་མ་རེད། སུའི་བཀའ་དྲིན་རེད་འདི་ཚོ། སློབ་གྲྭ་བཙུགས། དཔེ་གནས་ཚུལ་ཚབས་ཆེན་པོ་འདི་འདྲས་མི་གཉིས་གསུམ་ཅིག་གིས་བཤད་ཀྱི་འདུག་བ། སྡིག་པ་ར་ཙ་ཟེར་མཁན་དང་གངས་སེང་ཟེར་མཁན་དང་ཨ་ནི་ད་ལྟ་ཡང་གཞན་པ་ཅིག་འདུག་བ། ག་རེ། ཆོས་དང་སྲིད་གཉིས་ཀྱི་སྲིད་དེ་དབྱེ་བ་བཅད་དགོས་རེད། ད་འདི་དར་ནག་ཚོགས་པ་གིས་ད་ག་རང་ལབ་ཀྱི་ཡོད་རེད། ཆོས་བརྒྱུད་གཅིག་ལུགས་མི་དགོས། གཅིག་མི་དགོས་གཉིས་མི་དགོས་ལ། ད་འདི་ཚོ་ཚང་མ་སླེབས་ཡོང་གི་ཡོད་རེད་བ། དེ་ཚོ་འདྲེས་ནས། དེའི་ནང་ནས་རྣམ་པ་ཚོ་ཞུ་ཡས་གཅིག་ལ། ང་རང་ཚོ་མི་མང་དཀྱུས་མ་ནང་ལ་རོ་ཁ་ཡོད་མ་རེད། མགོ་ཚོས་ཀྱི་ཡོད་མ་རེད། དེའི་གི་ནང་ལ་སིང་སིང་འཛུལ་མཁན་ཉེན་ཁ་ཅིག་དེ་འདྲ་འདུག་ད། ཁྱེད་རང་ཚོ་འོ་འདི་མགོ་ཚོས་པ་བྱེད། སྤྱི་ཚོགས་ཀྱི་ནང་ལ་པར་རིས་འདྲ་མི་འདྲ་བཟོས། དཀྲུག་འདྲ་མི་འདྲ་བྱེད་བསྡད་མཁན་དེ་འདྲས། ཨ་ནི་ད་ལྟ་མང་པོ་ཅིག་ཐོན་ཡོང་གི་འདུག་ཨ། ག་ནས་ཐོན་ཡོང་གི་འདུག་རེད་བ། ད་ལྟ་དཔེར་ན་ཉེ་ཆར་ད་ལྟ་ལྷ་ས་བ་བདེ་སྐྱིད་ཟེར་མཁན་དེ་གིས་སྤྱི་ཚོགས་ནང་ལ་དཀྲུག་མཁན་ཡོད་ན་མེད་ན་ཅིག་ད་མོས་ཀྱི་རྒྱབ་ལྗོངས་སྐོར་ནས་ཞུགས་པ་དུ་ངས་ཤེས་ཀྱི་ཡོད། སྐད་འཕྲིན་ནང་རབ་དང་རིམ་པ་མི་འདི་འདྲའི་ངོ་ཤེས་པ་གིས་བཤད་སོང་ལོ་རྒྱུས། ལྷ་ས་བ་བདེ་སྐྱིད་ཁྱེད་ཚོ་གི་ཨ་ནི་སློབ་སྟོན་པ་རེད་བ། ད་ཁྱེད་རང་ཚོ་འདི་ལ་ག་རེ་ལབ་གས། ཉེ་ཆར་མོས་ཀྱི་བཀའ་མོལ་ག་རེ་གནང་འདུག་དར་ནག་ཚོགས་པ་ཁྱེད་རང་ཚོ་གི་མི་རེད་འདུག་བ། དཔེ་ཉེན་ཁ་ཆེ་བོ་རེད་ད། ད་ཁ་སང་སུད་སི་ནས་ཡིན་པ་མི་གཅིག་ག་རེ་དེ་ཨ་ད་ག་རེ་ཟ་དེ་མིང་ལ་པད་མ་ཟ་ག་རེ་ཟ་ཁོའི་མིང་། SFT་གི་ཁ་སང་གྲ་སྒྲིག་བྱེད་བཞག་པ་དེ་ད་ང་ཚོ་ བོད་ལབ་ཡ་འདི་གི་མིང་ཁོ་རང་མེད་པ་བཟོ་གི་ཡོད་རེད། ཤིས་ཙང་སྒང་ལ་བསྒྱུར་ནས། ད་འདི་སྐད་འབོད་འདི་SFT་གི་གོ་སྒྲིག་ཞུ་དུས་སྒང་ལ་བྱེད་རྒྱུ་ཡོད་མ་རེད་ད། SFT་རེད་ད། འདི་ཚོར་འགྲོ་རྒྱུ་ཡོད་མ་རེད་ད་ལབ་ད་ག་རེ་ལབ་དགོས་རེད། ད་འདི་ཚོ་སུ་རེད་མི། ཁྱེད་རང་ཚོ་མི་ཡིན་པ། དར་ནག་ཚོགས་པ་རེད་བ། ཁྱེད་རང་ཚོ་མི་མང་དཀྱུས་མ་དེ་ཚོ་སྙིང་རྗེ། དཀོན་མཆོག་ང་སྙིང་རྗེ་ཡི་འདུག་ཁྱེད་ཚོ་མགོ་ཚོས་གི་མི་འདུག་བ། ཁྱེད་ཚོ་ལ་ངས་ཡ་ལ་སྤྲད་གི་མེད་ད། འདི་ཁྱེད་རང་ཚོ་གི་རྒྱབ་ལོགས་ལ་མགོ་ཚོས་མཁན་དེ་འདྲས་ཀྱི་བྱེད་བསྡད་ཀྱི་ཡོད་རེད་ད་དེ། ང་ཚོ་སྤྱི་ཚོགས་དེ་རྡོག་རྩ་གཅིག་སྒྲིལ་མ་ཡོང་བ། གཞུང་གཏོར་ཡ། འདི་དམིགས་ཡུལ་འདི་སུ་སྒྲུབ་ཀྱི་ཡོད་རེད། དམིགས་ཡུལ་འདི་སུ་ལ་དགོས་ཀྱི་ཡོད་རེད། ང་ཚོ་ལ་དགོས་ཀྱི་ཡོད་མ་རེད། མི་མང་དཀྱུས་མ་ལ་དགོས་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་བཟོ་ཡ་དེ་འདི་ནས་ཆགས་ཀྱི་ཡོད་རེད། གཞུང་གཏོར་ག་འགྲོ་ན་ཆགས་ཀྱི་ཡོད་རེད། སྤྱི་འཐུས་གཏོར་ག་འགྲོ་ན་ཆགས་ཀྱི་ཡོད་རེད། ཁྱེད་རང་ཚོ་གི་འོས་ཤོག་འདི་དཔེ་གལ་ཆེན་པོ་ཡིན་པ་འདི་དམངས་གཙོ་མགོ་མ་ཚོས་ན་འོས་ཤོག་མགོ་ཚོས་ཀྱི་མ་རེད། ད་འོས་ཤོག་དང་དམངས་གཙོ་འདི་མགོ་གལ་ཆེན་པོ་ཡིན་མིན་ད་ཨ་རི་གི་འོས་ཤོག་སླེབས་དུས་སྒང་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། མཐུན་རྐྱེན་ག་རེ་སྤྲད་ཀྱི་ཡོད་རེད་ལབ་ན། འཛམ་བུ་གླིང་ཕྱོགས་མཐའ་ཁག་ག་པར་བཞུགས་ཡོད་ན་ཨ་རི་གི་མི་ལ་ཡ། ཨ་ནི་ཨ་རི་གི་མི་དྲ་རྒྱ་ནས་འོས་ཤོག་བླུག་ཡས་ཐད་ཀར་བཟོས་བཞག་རེད། ནམ་བར་སྤྲད་ནས། ཨ་ནི་ཡིག་ཐོག་ཐོག་ནས་སླེབས་ཀྱི་རེད། དྲ་རྒྱ་ནས་བྱེད་ཡ་རེད། ཡིག་ཐོག་ཐོག་ནས་བཏང་ཡ་རེད། ཡང་ན་མི་རང་འགྲོ་ནས་ཨེམ་བ་སི་ལ་སོ་སོ་གཞུང་ཚབ་ལུང་པ་ག་པར་བསྡད་ཡོད་ན་དེ་གི་གཞུང་ཚབ་ཨ་རི་གི་གཞུང་ཚབ་ཡོད་རེད། དེ་ལ་འགྲོ་ནས་འོས་ཤོག་བླུག་ཡ་རེད། དེ་གིས་ཀྱི་འཛམ་བུ་གླིང་གི་ནང་མཐུན་རྐྱེན་སྤྲད་ཤེས་རེད་ད། འདི་ག་རེ་སྟོན་གྱི་ཡོད་རེད། དམངས་གཙོ་ཟེར་དེ་དཔེ་གལ་ཆེན་པོ་རེད། ཁྱེད་རང་ཚོ་གཞུང་གཏོར་དགོས་མ་རེད། གཏོར་སྟངས་འདི་ག་འདྲས་སོ་སོ་གི་སི་སི་ཊེ་མེ་ཊིག་ལབ་རོ། གོ་རིམ་འདི་ག་འདྲས་སྒྲིག་དགོས་ལབ་ན། སོ་སོ་མི་འདི་འོས་ཤོག་བླུག་ཡ་འདི་ཨ་ནི་གལ་ཆེན་པོ་ཡིན་པ་དང་། འོས་ཤོག་འདི་སོ་སོ་གི་བཀོད་ཡ་འདི་སུ་བཀོད་དགོས་རེད། སྤྱི་འཐུས་བཀོད་ཀྱི་ཡོད་བ། སྤྱི་འཐུས་འདི་ཏག་ཏག་བཀོད། ད་ཁྱེད་རང་ཚོ་དངོས་གནས་བྱས་ན་སྐད་རྒྱག་དགོས་ཡིན་ན་ཁ་སང་གྲོས་ཚོགས་ལ་ཡ་སྤྱི་འཐུས་ཁྱེད་རང་ཚོ་གི་ད་ཆོས་བརྒྱུད་སྤྱི་འཐུས་དེ་ཚོ་དགའ་གི་ཡོད་མ་རེད། མདོ་སྟོད་སྤྱི་འཐུས་དགའ་གི་ཡོད་མ་རེད། གཞན་པ་སྤྱི་འཐུས་ཁྱེད་རང་ཚོ་26་28་ཅིག་ཡོད་རེད། 20་འདི་དགའ་གི་མེད་པ་བྱེད་རོགས། 20་རྩ་གྲངས་འདི་ཁྱེད་རང་ཚོ་དགའ་མོས་ཀྱི་མི་རེད་བ། འདི་ཚོ་ལ་ག་རེ་བཤད་ཐུབ་མི་འདུག་ད། ཁོ་ཚོས་ཀྱི་བཀར་ཡོང་དུས་སྒང་ལ་ཁོ་ཚོ་ག་ཅིན་ཁ་གྲག་ཐུབ་ཀྱི་ཡོད་མ་རེད་ད། དེ་འདྲས་མ་རེད་བ། ཁྲིམས་དང་སྒྲིག་གཞི་གི་གཞི་བཟུང་འགྲོ་གི་ཡོད་རེད་ཚང་མ། འདི་བྱས་ནས་ཁོ་ཚོ་གི་ཁ་རྒྱག་གི་ཡོད་མ་རེད། ཁྲིམས་དང་མཐུན་དགོས་ཀྱི་རེད། ད་རིང་མི་300་འགྲོ་ནས་སོ་སོ་གི་འདོད་པ་ཚང་མ་དགོས་ཡོད་ལབ་ན་སང་ཉིན་མི་300་ཞིག་འགྲོ་གི་རེད་བ། ད་རང་འདོད་པ་ཚང་མ་དགོས་ཀྱི་ཡོད་རེད། ཡང་ན་ཉིན་ག་མི་གཞན་པ་ཞིག་འགྲོ་གི་རེད། ད་ང་ཚོ་དམངས་གཙོ་དེ་ག་རེ་ཆགས་སོང་། ཁྱེད་རང་ཚོ་ལ་མགོ་སྐོར་བཏང་གི་ཡོད་རེད་ད་མི་མང་ཁྱེད་རང་ཚོ། ང་ཚོ་སྤྱི་ཚོགས་དེ་གཏོར་གི་ཡོད་རེད། རྡོག་རྡོག་བཤད་པ་ཡིན་ན། དོན་དང་མཚུངས་པ་ལུགས་དང་མཐུན་པ་འགྲོ་དགོས་པར་དམངས་གཙོའི་གི། ཁྱེད་རང་ཚོ་གི་ཕ་གི་ལ་ཡོད་རེད་བ། སྐད་འབོད་རྒྱག་ཡ་དེ་འགྲིག་གི་ཡོད་རེད་ད། དམངས་གཙོ་དང་མཐུན་པ་རེད། མ་འགྲིག་ཡའི་ཁ་ཤས་ཅིག་བྱས་སོང་བ་ཁྱེད་རང་ཚོ་གི། ཨ་ནི་ཁྱེད་རང་ཚོ་གི་དགོས་མཁོ་དེ་གཅིག་གིས་འགྲུབ་ཡོད་མ་རེད། དེ་ག་རེ་བྱས་ནས་འགྲུབ་ཡོད་མ་རེད་ལབ་ན། དོན་དང་མཚུངས་ཀྱི་ཡོད་མ་རེད། ཁྲིམས་དང་མཐུན་གྱི་ཡོད་མ་རེད། སོ་སོ་རང་ག་རེ་ཟ་སོ་སོ་གི་འདོད་པའི་གི་གཞི་བཟུང་དགོས་ཡོད་ལབ་ཡ་དེ་ཆགས་ཀྱི་ཡོད་རེད། ད་རྡོག་རྡོག་བཤད་པ་ཡིན་ན། དེ་ཚོ་མཁྱེན་པ་བྱེད་དགོས་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་མཁྱེན་པ་བྱེད། ང་ཚོ་དགྲ་དགའ་གཉེན་སྡུག་ཨ་ནི་དགྲ་དང་གཉེན་བར་ངོ་མ་ཤེས། ང་ཚོའི་སྤྱི་ཚོགས་ནང་སིང་སིང་སྔོན་མ་ནས་ངས་འཛུལ་ཡོད་རེད། དབྱེ་བ་དཔྱད་ཤེས་པ་དགོས་རེད་ལབ་ཡ་དེ་རྒྱུ་མཚན་འདི་རེད་ད། ད་ག་པར་ཐུག་འདུག་རྣམ་པ་ཚོ་གི་མི་དོན་ཡོང་གི་འདུག་བ། དེ་ནི་ཁྱེད་རང་ཚོ་གི་དགོས་འདུན་ཁ་ཤས་ཅིག་འདི་ནས་སླེབས་ཡོང་གི་འདུག་བ། ཁོ་ཚོའི་ཁ་ནས་སླེབས་ཡོང་གི་འདུག་བ། ཆོས་དང་སྲིད་དབྱེ་བ་དཔྱད་དགོས་རེད་ཟེར་ཡ་དེ་ཚོ་ད་ཤུགས་ཆེན་པོ་སླེབས་ཡོང་གི་འདུག་བ། ང་ཚོ་ལ་ཆོས་དང་སྲིད་དབྱེ་བ་དཔྱད་ཚར་ན་ཚར་ཚར་ད། ང་ཚོ་ད་ལྟ་དེ་འཛམ་བུ་གླིང་གི་ནང་ལ་མཐོང་ཡོད་བསྡད་པ་དེ་སྐྱབས་བཅོལ་ཁ་འཐོར་བསྡད་པ་མཐོང་ཡོད་པ་དེ་ཚོ་ཚང་མ་སུའི་བཀའ་དྲིན་རེད་ལབ་ན། རྒྱལ་བ་རིན་པོ་ཆེ་ཨ་ནི་ནང་ཆོས་དེ་གི་བཀའ་དྲིན་རེད། མི་གི་གཤིས་ཀ་ཆོས་དེ་དཔེ་ངོ་མཚར་འདུག་ཟེར། ཡོངས་གྲགས་ཀྱི་ཤེས་ཡོད་རེད། དམིགས་བསལ་གྱི་སེམས་ཁམས་རིག་པའི་ཐོག་ལ་དཔེ་མ་སྲིད་ཀྱི་ད་ངོ་མཚར་བརྩི་གི་ཡོད་རེད། ད་ཆོས་དང་སྲིད་སྤྲད་དགོས། ཁ་ས་དབྱེ་བ་དཔྱད་དགོས་འདུག་ལབ་ན་ད་ང་ཚོས་ཀྱི་སྲིད་ག་རེ་དབྱེ་བ་དཔྱད་གས། མི་ཁོ་རང་མེད་བ། མི་འབོར་ཕྱེད་ཀ་ད་གྲྭ་པ་ཕྱེད་ཀ་ལས་མང་གི་རེད་བ། ད་ང་ཚོ་མི་འབོར་སྤར་གང་མ་གཏོགས་ཡོད་མ་རེད། ག་རེ་ཆོས་ག་རེ་སྲིད། འདི་འདྲས་ཀྱི་རྣམ་པ་ཚོ་བསམ་བློ་བཏང་བ་ཡིན་ན་དཔེ་ཐབས་སྐྱོ་བོ་རེད་ད། དངོས་གནས། འོ་འདི་འདྲས་ཀྱི་ཞུ་སྙིང་བྲོ་སོང་ར་ད་རིང་། ཚང་མ་རྣམ་པ་ཚོ་ད་ང་ཚོ་མི་མང་དཀྱུས་མ། དར་ནག་ཚོགས་པ་ལབ་ན་རེད། ཨོ་ཡ་ཉམས་པ་སླར་གསོ་ལབ་ན་རེད། ད་གང་ལྟར་ཚོགས་པ་ག་བ་ཚོགས་པ་ཆེ་ཆུང་ག་འདྲས་ཅིག་ན་སྐུ་མཁྱེན། མི་མང་འདི་སྡུག་ཅག་མ་རེད། ཚང་མ་ཡག་པོ་ཤ་སྟག་ཡོད་རེད། འདི་ཚོ་ཚང་མ་མགོ་སྐོར་བསླུ་བྲིད་ནང་ལ་ཐེབས་བསྡད་རྒྱུ་འདི་འདྲས་ཅིག་ཆགས་བསྡད་རེད། ཡག་ག་དང་བཟང་ངན་དེ་ཚོ་མགོ་ཤེས་པ་མགོ་ཚོས་པ་བྱས། དམིགས་བསལ་གྱི་ཆབ་སྲིད་ཀྱི་སྒང་ལ་ཡིན་གཅིག་མིན་གཅིག་མགོ་ཚོས་པ་བྱས། ཆབ་སྲིད་ཀྱི་མི་བེད་སྤྱོད་བཏང་གི་ཡོད་ན་ཁྱོད་རང་ལ་སྐད་ཆ་བཤད་བསྡད་མཁན་དེ་གི་མི་གི་རྒྱབ་ལྗོངས་ལྟ། མི་དེ་སུ་རེད་འདུག་སྔོན་མ་ག་རེ་བྱེད་འདུག་འདི་འདྲའི་ལྟ་དང་དེ་ནས་ནི་ག་ལ་ག་ཙམ་ཅིག་ཧ་གོ་རེད། ད་ཆབ་སྲིད་ག་འདྲས་ལས་ཀ་བྱེད་ཀྱི་ཡོད་མེད་རེད་བ། འོ་འདི་འདྲའི་ཅིག་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཞུ་རེད་བ། ད་ད་རིང་ངེད་ཀྱི་རྣམ་པ་ཚོ་ལ་ཡ་སློབ་གསོ་དེ་constructive criticism ལབ་ཀྱི་རེད་བ། འདི་འདྲའི་ཅིག་ང་རང་ཚོ་དངོས་གནས་ཁོ་རང་ད་མི་མང་ཚོ་ཚང་མ་ད་ནུས་པ་མཉམ་སྤུངས་སྤུངས་ཡས་ཀྱི་དུས་ཚོད་འདི་རན་ཤག་དྲང་བདེན་སྒང་ལ་འགྲོ་ཡས་འདི་གལ་ཆེན་པོ་ཞུ་རེད་ཤག་རྣམ་པ་ཚོ། འདི་ངས་ཡང་བསྐྱར་ཞུ་གི་ཡོད་རེད་བ། ཚང་མ་ད་འཆམ་མཐུན་བྱེད། འཆམ་མཐུན་བྱེད། ཧ་ཧུ་སྔོན་མ་འདྲ་བོ་བྱེད་ཐུབ་ན་ཚང་མ་ལ་སྐྱིད་པོ་ཡོང་གི་རེད་བ། འོ་འདི་ངའི་བསླབ་བྱ་ཡིན་ཚང་མ་རེད་བ། ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡས་ཡིན།